དེ། མ་འོ། མཐོང་གི་འདུག་ཨེ། ཚོན་ཁྲ་མཐོང་གི་འདུག་ཨེ། རྒན་ལགས། མ་འོ། དམར་པོ། བསྟན་འཛིན་ཆོས་སྐྱོང་ལགས་ཀྱིས་སྟོད་ཐུང་དམར་པོ་གྱོན་འདུག་ཨ། རྒན་ལགས་ཀྱི་སྨྱུ་གུ་འདི་ཚོན་ཁྲ་དམར་པོ། བསྟན་འཛིན་དར་རྒྱས་ལགས་ཧ་གོ་གི་འདུག་ཨ། བསྟན་འཛིན་དར་རྒྱས་ཡིན་ད། བསྟན་འཛིན་དར་རྒྱས་ལགས། འདི་ཚོན་ཁྲ་ག་རེ་རེད་དོ། བསྟན་འཛིན་དར་རྒྱས་ལགས། མཐོང་གི་འདུག་ཨ། རྒན་ལགས། དེ་མཐོང་གི་འདུག་ཨ། རྒན་ལགས། ལའོ་སུ་ཡིན་ན་ཕྱག་བརྐྱངས་དང་། ཕྱག་བརྐྱངས། སློབ་ཕྲུག་སུ་ཡིན་ཕྱག་བརྐྱངས་དང་། ལག་པ་བརྐྱངས་ཨ། སུ་ཡིན་པ། ཨོ་བསྟན་འཛིན་སུ་རེད། ཨོ་ཡ་ཡོན་ཏན་ཧ་ཡིམ་ཡིན་ད། ཡོན་ཏན་ཧ་ཡིམ། དེ་ཚོན་ཁྲ་ག་རེ་རེད་དོ། ཤིང་ནགས། མའུ་སི་ཁ་བ། དེ་རྒན་ལགས་མཐོང་གི་འདུག་ཨ། རྒན་ལགས་ཀྱི་སྨྱུ་གུ་ལག་པ་ལ་གཟིགས་འདུག་དེ། རྒན་ལགས་ཀྱི་ལག་པ་ལ་ག་རེ་འཁྱེར་འདུག་སྨྱུ་གུ། མཐོང་གི་མི་འདུག་ཨ། ཨོ་ཡ། བསྟན་འཛིན་ལྷ་མཛེས་ལགས་ཡིན་ད། བསྟན་འཛིན་ལྷ་མཛེས་ལགས་མཐོང་གི་འདུག་ཨ། སེར་པོ། ཅ་ལག་མ་མཐོང་ན་ད་ཁྱད་མི་འདུག་ཁྱད་མི་འདུག་བཞག་ཞོག་ད་ང་ཚོ་དེ་ནས་མར་འགྲོ་གི་ཡིན་ད། ད་ལྟ་འདི་ཡི་གེ་དེ་གས་མཐོང་གི་འདུག་ཨ། ཡི་གེ་དེ་གས་མཐོང་གི་འདུག་ཨ། ཨོ་ཡ་ང་ཚོ་མུ་མཐུད་ནས་འགྲོ་གི་ཡིན། དེ་རིང་ག་རེ་བྱེད་ཡ་ཡིན་ཟེར་ན། ཁ་སང་ང་ཚོ་ཚོན་ཁྲ་ཚོན་མདོག་ཁ་ཤས་ཀྱི་སྐོར་ལ་སྦྱངས་རེད་བ། དེ་རིང་ག་རེ་བྱེད་ཡ་རེད། ཚོན་མདོག་ཁ་ཤས་དེ་ཡང་བསྐྱར་སྒོ་ནས་བསྐྱར་སྦྱོང་གཅིག་བྱས། ཨ་ནི་རི་མོ་གཅིག་བྲིས་ཀྱི་ཡིན། རི་མོ་གཅིག་བྲིས་ནས་སོ་སོ་སོ་ཚོན་ཁྲ་བཏང་ཡ་རེད་ད། ཚོན་ཁྲ་བཏང་རྗེས་ཚོན་ཁྲ་སོ་སོས་ཤེས་པ་དེ་བཏང་ཡ་རེད་ད། དཔེ་ཆ་བཤད་ན་བསྟན་འཛིན་ཡིད་འོང་གིས་ཚོན་ཁྲ་དམར་པོ་ཤེས་ཀྱི་ཡོད་ན། ཨ་ནི་རི་མོ་དེ་ལ་ཚོན་ཁྲ་དམར་པོ་བཏང་ཡ་རེད་ད། ཨ་ནི་བསྟན་འཛིན་ལྷ་མཛེས་ཀྱིས་ཚོན་ཁྲ་སེར་པོ་ཤེས་ཀྱི་ཡོད་ན་ཚོན་ཁྲ་སེར་པོ་བཏང་ཡ་རེད་ད། ཨ་ཡ། ཨོ་ཡ། ཡིན་ད། དེ་ནང་ལོགས་ལ་ཀ་ལར་ལ་དབྱིན་ཇི་བོད་སྐད་ཐོག་ནས་ག་རེ་རེད། ཤེས་མཁན་ཡོད་པས། ཀ་ལར། ཀ་ལར་དབྱིན་ཇི་སྐད་རེད་བ། བོད་སྐད་ཐོག་ལ། ཚོན་མདོག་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 ཚ་ན་རོ་ཚོ་ན་ཚོན། མ་འོ་ད་ན་རོ་དོ་ག་མདོག་ཚོན་མདོག་ཚོན་མདོག་ཨ་ཡ། ད་ཐེངས་མ་གཅིག་ཁ་སང་ནང་བཞིན་ཡང་བསྐྱར་འགྲོ་གི་ཡིན་ད། སློབ་ཕྲུག་ཆ་ཚང་དེ་སི་ཨ། བསྟན་འཛིན་དར་རྒྱས་ལགས་ག་བ་ཡོད་ཞུ་ཨ། ཨ་ཡ། སྔོན་པོ། སྔོན་པོ། སྐད་བཀག་སྐད་བཀག་ནས་མ་བཞག་ཨ། ཚང་མ་སྐད་གློད་ཨ། དེ་ནས་མའིག་ཨོན་བྱས་ནས་བཞག་ཨ། སྔོན་པོ། སྔོན་པོ། ཨ་ཡ། ཚོན་ཁྲ་སྔོན་པོ་དེ་དབྱིན་ཇིའི་ཐོག་ལ་བྷི་ལུ་རེད་བ། ཨ་ཡ། དེའི་རྗེས་ཀྱི་ཚོན་ཁྲ་དེ། དཀར་པོ། ཨོ་དཔེ་ཡག་པོ། དཀར་པོ། དཀར་པོ། ཨོ་ད་ད་ལྟ་རྒན་ལགས་ཀྱིས་དངོས་གནས་བྱས་ན། རྒན་ལགས་ཀྱིས་དཔེ་རྒན་ལགས་ཀྱིས་འདི་ག་རེ་རེད་དོ། ཚོན་ཁྲ་འདི་ག་རེ་རེད་དོ། རྒན་ལགས་ཀྱིས་ཁ་རས་ཚོན་ཁྲ་ག་རེ་རེད་དོ། དམར་པོ། དཀར་པོ། རྒན་ལགས་ཀྱིས་ཁ་རས་ག་རེ་རྒྱག་འདུག་ཁ་རས་ཚོན་ཁྲ་ག་རེ་རེད་དོ། དཀར་པོ། དཀར་པོ་རེད་ཤག་སྟོད་ཐུང་དེ་ཡང་དཀར་པོ་རེད་ཤག་ང་ཚོ་གི་ཚོན་ཁྲ་སྦྱང་དུས་ག་ལ་གཡས་གཡོན་གྱི་ཅ་ལག་དེ་ཚོ་ལ་ལྟ་གི་ལྟ་གི་ལྟ་གི་བྱེད་ཨ། རྒན་ལགས་ཀྱིས་ཚོན་ཁྲ་དཀར་པོ་གྱོན་ཤག་སློབ་ཕྲུག་དེ་གིས་ཚོན་ཁྲ་སྔོན་པོ་གྱོན་ཤག་ཀུན་དགའ་གིས་སྟོད་ཐུང་། ཀུན་དགའ་ལགས་ཀྱིས་སྟོད་ཐུང་སྔོན་པོ་གྱོན་ཤག་དེ་བས། དཔེ་ཡག་པོ། དེ་ནས་ང་ཚོ་ཚོན་ཁྲ་གསུམ་པ་དེ་འགྲོ་གི་ཡིན་ད། གསུམ་པ་དེ། དམར་པོ། དམར་པོ། རེད་རེད་བ། དམར་པོ་སུ་འདུག་ང་ཚོ་ཚོན་ཁྲ་ལ་དམར་པོ་སུ་འདུག་དམར་པོ། བསྟན་འཛིན་ཆོས་སྐྱོང་ལགས། བསྟན་འཛིན་ཆོས་སྐྱོང་ལགས་དམར་པོ། བསྟན་འཛིན་ཆོས་སྐྱོང་ལགས་སྟོད་ཐུང་དམར་པོ། དེ་བས། དཔེ་ཡག་པོ། ཨ་ཡ། དེའི་རྗེས་ལ། ལྗང་ཁུ། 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 མཉམ་དུ་ཀློག་ཨ། ལྗང་ཁུ། ལྗང་ཁུ། ཁ་ནས་ལབ་ཤེས་པ་བྱེད། འདི་ལ་ལྗང་ཁུ་ཟེར་གྱི་རེད། འདི་ལ་དམར་པོ་ཟེར་གྱི་རེད། འདི་ལ་དཀར་པོ་ཟེར་གྱི་རེད། འདི་ལ་སྔོན་པོ་ཟེར་གྱི་རེད། ཁ་ནས་ལབ་ཐུབ་པ་བྱེད་ཨ། བྲིས་ཡས་དེ་ང་ཚོ་རྗེས་ལ་སྦྱང་ཡས་བྱེད། ཨ་ཡ། འདི་སེར་པོ། སེར་པོ། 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 ས་འགྲེང་བུ་ར་སེར། པ་ན་རོ་པོ། སེར་པོ། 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 སེར་པོ་ལ་ང་ཚོ་བོད་སྐད་ཐོག་ནས་ག་རེ། ཨིན་ཇིའི་ཐོག་ལ་ག་རེ་རེད། ཡེ་ལོ། ཡེ་ལོ་རེད་བ། ཡེ་ལོ་ཀ་ལར་རེད་བ། ཡེ་ལོ་ཀ་ལར་དེ་མཐོང་གི་འདུག་ཨ། རྒན་ལགས་ཀྱིས་ཡེ་ལོ་ཀ་ལར་སྨྱུ་གུ་ཅིག་འཁྱེར་ཡོད། ཚོན་ཁྲ་སེར་པོ། མཐོང་གི་འདུག་ཨ། བསྟན་འཛིན་ཡིད་འོང་ལགས་ཀྱིས་ཡེ་ལོ་ཀ་ལར་གྱི་པེན་སིལ་ཅིག་འཁྱེར་ཤག་ཞ་སྨྱུག་ཅིག་ཨ་ཡ། སེར་པོ་ཅིག་དེའི་རྗེས་ཀྱི་ཚོན་ཁྲ་འདི། ནག་པོ། ནག་པོ། ཨོ། ནག་པོ། ནག་པོ། བསྟན་འཛིན་ཡིད་འོང་ལགས་ཀྱི་སྐྲ་ནག་པོ་རེད་ཤག་ང་ཚོ་སློབ་ཕྲུག་ཆ་ཚང་གི་སྐྲ་ནག་པོ་རེད་ཤག་སྐྲ་ནག་པོ། སྨྱུ་གུ་ནག་པོ། མིག་ནག་པོ། མིག་པོ་ནག་པོ་འདུག་ཨ། མང་པོ་ཅིག་ནག་པོ་འདུག་ཨ། དེ་ནང་བཞིན་ད་ལྟ་ང་ཚོ་བསྟན་འཛིན་ཆོས་བཟང་གི། བསྟན་འཛིན་ཆོས་བཟང་བསྡད་ས་དེ་སོ་ཕ་དེ་རྐུབ་བཀྱག་དེ་ག་རེ་རེད་དོ། ཀ་ལར་ནག་པོ། ཚོན་ཁྲ་ནག་པོ་རེད་འདུག་ཨ། བསྟན་འཛིན་ཆོས་བཟང་རྐུབ་བཀྱག་ནག་པོ་གཅིག་སྒང་ལ་བསྡད་འདུག་ཨ། འདུག་ཨ། རྐུབ་བཀྱག་ནག་པོ་གཅིག་སྒང་ལ་བསྡད་འདུག་ཨ། འདི་ལ་ཚོན་ཁྲ་ནག་པོ་རེད་པས། བསྟན་འཛིན་ཆོས་བཟང་ལགས། ཁྱེད་རང་བསྡད་ས་དེ་རྐུབ་བཀྱག་དེ་ཚོན་ཁྲ་ག་རེ་རེད་དོ། ནག་པོ། དཔེ་ཡག་པོ། ནག་པོ། དེ་རྗེས་ཀྱི་ཚོན་ཁྲ་དེ་ཐལ་མདོག་ཐལ་མདོག་ཡིན་ད། མཉམ་དུ་ཀློག་ཨ། ཐལ། ཐལ་མདོག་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 ཐ། ཐ་ལ་ཐལ། ཐ་ལ་ཐ། ཐ་ལ་ཐལ། མ། ཐ་ཐ་ལ་ཐ་ན་རོ་ཐོ་ག་མདོག་ཐོ་ག་མདོག་ཐལ་མདོག་ཐལ་མདོག་ཐལ་མདོག་ཟེར་དུས་ང་ཚོ་ནང་ལ་སྤོས་སྤར། སྤོས་དྲི་མ་ཞིམ་པོ་འདུག་ཨ། སྤོས་དྲི་མ་ཞིམ་པོ་འདུག་ཨ། ནང་ལ་སྤོས་སྤར་ནས་བཞག་དུས་སྤོས་དྲི་མ་ཞིམ་པོ་ཁ་གི་འདུག་ཨ། སྤོས་མེ་གིས་ཚིག་ཚར་ན། མེས་ཚིག་ཚར་སོང་ན་ཨ་ནི་ཐལ་བ་དེ། ཐལ་བ་དེ་ས་དེ། ས་དེ་ཚོན་ཁྲ་ག་རེ་ཆགས་ཀྱི་འདུག་དེ་འདྲ་བོ་ཆགས་ཀྱི་འདུག་ཨ། ཐལ་བ་འདུག་དེ་ལ་ཐལ་བ་ཟེར་གྱི་འདུག་ཨ། ས་ལ། ཐལ་བ། ས་ལ་ཚོན་ཁྲ་ཁ་ཤས། ས་ཁ་ཤས་ཚོན་ཁྲ་དམར་པོ་ཡོད་རེད། ཁ་ཤས་སེར་པོ་ཡོད་རེད། ས་ཁ་ཤས་ཚོན་ཁྲ་ནག་པོ་ཡོད་རེད། ས་ཁ་ཤས་ཚོན་ཁྲ་ཐལ་བ། ཐལ་བ་འདུག་གྷི་རེ་ཀ་ལར་རེད་བ། དེ་འདྲས་ཡོད་རེད། ཨ་ཡ། དེའི་རྗེས་ཀྱི་ཚོན་ཁྲ་དེ། མུ་མེན། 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 མུ། མ་ཞབས་ཀྱུ་མུ། མཉམ་དུ་ཀློག་ཨ། མ་ཞབས་ཀྱུ་མུ། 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 མེན་ན་མེན། མན། མན། མ་ན་རོ་མེན། མ་འགྲེང་བུ་མེན་ན་མེན། མ་འགྲེང་བུ་མེན་ན་མེན། ཨོ། འདུག་ཟེར་བ། ང་ཚོ་ཚོན་ཁྲ་མིང་འདུག་བྲིས་ན། མ་ཞབས་ཀྱུ་མུ། མ་འདུག་བྱས། མ་འདུག་བྱས། མ་ཞབས་ཀྱུ་མུ་རེད་བ། འདི་གཅིག་པ་ཆགས་སོང་ཨ། ཡི་གེ་འདི་གཅིག་པ་ཆགས་སོང་ཨ། མ་ཞབས་ཀྱུ་མུ། ད་འདི་གཅིག་ལ་མ་འགྲེང་བུ། འདི་མ་རེད་བ། མ་འགྲེང་བུ། མེན་ན། ན། མུ་མེན། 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 ཨོ། དཔེ་ཡག་མུ་མེན། མུ་མེན། མུ་མེན། ཨ་ཡ། དེའི་རྗེས་ཀྱི་ཚོན་ཁྲ་འདི་ཨིན་ཇིའི་ཐོག་ལ་བྷ་རའུན་རེད་བ། བྷ་རའུན་ཀ་ལར་རེད་བ། བྷ་རའུན་ཡིན་ན་བོད་སྐད་ཐོག་ལ་རྒྱ་སྨུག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 ་རྒྱ། རྒྱ་སྨུག་རྒྱ་སྨུག་རྒྱ་སྨུག་རྒྱ་མི་ཟེར་གྱི་ཡོད་བ། རྒྱ་མི། རྒྱ་སྨུག་རྒྱ་མི། རྒྱ་སྨུག་དཔེ་ཡག་པོ། རྒྱ་སྨུག་རྒྱ་སྨུག་རྒྱ་སྨུག་ལ། རྒྱ་སྨུག་བྷ་རའུན་འདི་བོད་སྐད་ལ་རྒྱ་སྨུག་རྒྱ་སྨུག་རེ་རེ་བྱས་ནས་ཡིན་ད། བསྟན་འཛིན་བདེ་གཤེགས་ལགས། བསྟན་འཛིན་དར་རྒྱས་ལགས་ཡིན་ད། བསྟན་འཛིན་དར་རྒྱས་ལགས་སྐད་བཀག་ཤག་ཁྱེད་རང་སྐད་གློད་ཨ། བསྟན་འཛིན་དར་རྒྱས་ལགས་ཡིན་ད། རྒྱ་སྨུག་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 ཨ་ཡ། བསྟན་འཛིན་ཡིད་འོང་ལགས་སྐད་གློད་ཨ། གྷི་རིན། ཡིད་འོང་ལགས། བསྟན་འཛིན་ཡིད་འོང་ལགས། རྒྱ་སྨུག་རྒྱ་སྨུག་བསྟན་འཛིན་ཆོས་སྐྱོན་ལགས། རྒྱ་སྨུག་རྒྱ་སྨུག་བསྟན་འཛིན་བསོད་བདེ་ལགས། ཚོན་ཁྲ་འདི། རྒྱ་སྨུག་རྒྱ་སྨུག་ཚོན་ཁྲ་བྷ་རའུན་འདི་བོད་སྐད་ཐོག་ལ་རྒྱ་སྨུག་རྒྱ་སྨུག་ཨ་ཡ། བསྟན་འཛིན་ཆོས་བཟང་ལགས། རྒྱ་སྨུག་རྒྱ་སྨུག་ཨ་ཡ་ཐུགས་རྗེ་གནང་། ད་འགྲིག་པ་བྱས། དེའི་རྗེས་ཀྱི་ཚོན་ཁྲ་འདི་ཨིན་ཇིའི་ཐོག་ལ་ག་རེ་རེད། Pink color རེད་བ། Pink color། Pink རེད་བ། བསྟན་འཛིན་ཆོས་བཟང་ལགས་ཀྱིས་ཨེ་ཕོན་འདི། ཨེ་ཕོན་ཧེཌ་ཕོན་འདི་ག་རེ་རེད་དོ། ཚོན་ཁྲ་ག་རེ་རེད་དོ། པིང་རེད་དོ། འདུག་སེ་པིང་ཀ་ལར་རེད་དོ། དེ་ནང་བཞིན་བསྟན་འཛིན་ལྷ་མཛེས་དང་བསྟན་འཛིན་ཡིད་འོང་ཁོང་ཚོ་གི་སྨྱུ་གུ་ཚོན་ཁྲ་འདི། པེན་སིལ་གྱི་ཚོན་ཁྲ་འདི་ག་རེ་རེད་དོ། པིང་། པིང་ཀ་ལར་རེད་དོ། པིང་ལ་ཨིན་ཇིའི་ཐོག་ནས་པིང་བྱས། བོད་སྐད་ཐོག་ལ་ག་རེ་རེད། ཟིང་སྐྱ། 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 ཟ་ཡི་གུ་ཟི་ང་ཟིང་། ས་ཀ་བཏགས་སྐ་ཡ་བཏགས་སྐྱ། རྒན་ལགས། སྐྱ། རྒན་ལགས། རྒན་ལགས། ལའོ་ལའོ། ཨོ་བསྟན་འཛིན། ཨ་ས་སུ་ཡིན། ཕྱག་བརྐྱངས་ཨ། རྒན་ལགས། ཀུན་དགའ་ལགས་ཡིན་པས། ཀུན་དགའ་ཡིན་པས། ང་ཡིན། རྒན་ལགས། སུ་རེད། སུ་ཡིན། ང་། ཕྱག་བརྐྱངས། བསྟན་འཛིན་ཆོས་སྐྱོང་ལགས། གསུངས་དང་། ང་དེ་འདུག་དེ། དེ་མེད། བསྟན་འཛིན་ཆོས་སྐྱོང་ལགས། བསྟན་འཛིན་ཆོས་སྐྱོང་ལགས། ཁྱེད་རང་གི་སྨྱུ་གུ་འདི་ཟིང་སྐྱ་རེད་མི་འདུག་ཨ། ཚོན་ཁྲ་དཀར་པོ་རེད་འདུག་ཨ། དཔེ་ཡག་པོ། ད་འདི་ཡིན་ད། ཟིང་སྐྱ་བྱས། ཆ་ཚང་མཉམ་དུ་ཀློག་ཨ། པིང་ལ་ག་རེ་རེད། ཟིང་སྐྱ། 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 དཔེ་ཡག་པོ་བྱས་ན། ཟིང་སྐྱ། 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 ཨ་ཡ། དེའི་རྗེས་ཀྱི་ཚོན་ཁྲ་འདི་ཨོ་རེན་ཇི་རེད་བ། ཨོ་རེན་ཇི། བསྟན་འཛིན་ཐར་ལམ་ས། བསྟན་འཛིན་ཆོས་སྐྱོང་ལགས་ཀྱི་ཧེཌ་ཕོན་འདི། ཧེཌ་ཕོན་འདི། ཨམ་ཅོག་ལ་གོན་ཡ་འདི། ག་རེ་རེད་དོ། ཀ་ལར་འདི་འདི་རེད་དོ་ཨ། ཨོ་རེན་ཇི་རེད་དོ་ཨ། ཨོ་རེན་ཇི་ལ་བོད་སྐད་ཐོག་ནས་ག་རེ་རེད། མཉམ་དུ་ཀློག་ཨ། ལི་བ། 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 དབང་ལས་ད་དབང་། ལ་གི་གུ་ལི། བ་ང་དབང་ལས་ལི་དབང་། ལི་དབང་། དཔེ་ཡག་པོ། ལི་དབང་། ཨ་ཡ། ད་མགྱོགས་པོ་མགྱོགས་པོ་ཁ་སང་ཐེངས་མ་གཅིག་ཕྱིན་ཚར་ཡོད་རེད། མགྱོགས་པོ་མགྱོགས་པོ་སློབ་ཕྲུག་རེ་རེ་བྱས་ནས་དེ་ནས་མར་དེ་གཅིག་བྱས་ཡིན་ད། སྟོན་ཤོག་ཨ། བྲིས་དེབ་སྟོན་ཨ། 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 བྲིས་དེབ་བྱས། སོ་སོ་སོ་ཚོན་ཁྲ་གྲ་སྒྲིག་བྱེད་ཨ། ཚོན་ཁྲ་གྲ་སྒྲིག་བྱེད་ཨ། ཡོད་པས། ཚོན་ཁྲ་གྲ་སྒྲིག་ཡོད་པས། ཡོད། ཚོན་ཁྲ་གྲ་སྒྲིག་ཡོད་ན། ཨ་ཡ། ཚོན་ཁྲ་གྲ་སྒྲིག་ཡོད་ན་རྒན་ལགས་ཀྱིས་དེ་ལ་རི་མོ་ཁ་ཤས་ཅིག་བླུག་གི་ཡིན། རི་མོ་འདི་ག་རེ་བྱས་རེད་ཟེར་ན། སོ་སོ་སོའི་པར། རི་མོ་འདི་མར་བྲིས་རྗེས། འདི་བྱས་ཡིན་ད། ཚོན་ཁྲ་བཏང་ཡིན་ད། ཚོན་ཁྲ་བཏང་ཨ། རི་མོ་འདི་སོ་སོའི་བྲིས་དེབ་ལ་མར་བྲིས། ཚོན་ཁྲ་བཏང་ཨ། རི་མོ་དང་པོ་འདི། འདི་ཡིན་ད། རི་མོ་དང་པོ་འདི། འདི་བྲིས་ཡིན་ད། རི་མོ་དང་པོ་འདི་འདི་བྲིས་ཨ། རི་མོ་དང་པོ་འདི་འདི་བྲིས་ཨ། རི་མོ་དང་པོ་འདི་འདི་བྲིས། སོ་སོ་སོ་གི། ཚོན་ཁྲ་ག་རེ་བཏང་ནས། ཚོན་ཁྲ་ག་རེ་བཏང་ནས་འགྲིག་གི་རེད། ཚོན་ཁྲ་ག་རེ་བཏང་ནས་བཏང་ཤོག་ཨ། རྒན་ལགས་ཀྱིས་ད་ལྟ་ཚོན་ཁྲ་དཀར་པོ་སྟོང་པ་ཞིག་གི་ཡིན་ད། རི་མོ་འདི་བྲིས། ཚོན་ཁྲ་བཏང་ཡིན་ད། ཨ་ཡ། རི་མོ་གཅིག་བྱས། རི་མོ་གཅིག་བྱས། རི་མོ་དང་པོ་དེ་བྱས། དེའི་རྗེས་ལ་རི་མོ་གཞན་པ་གཅིག་བླུགས་ཡིན་ད། རི་མོ་གཞན་པ་དེ་གྲུ་བཞི་གཅིག་ཨ་ཡ། དེ་ཚོན་ཁྲ་སྔོན་པོ་རང་འཇགས་བཏང་ཡ་ཡིན་ད། ཚོན་ཁྲ་སྔོན་པོ་བཏང་ཨ། དེ་ཚོན་ཁྲ་རང་འཇགས་སྔོན་པོ་བཏང་ཡ་ཡིན་ད། ཚོན་ཁྲ་སྔོན་པོ་བཏང་ཨ། སྔོན་པོ། འདི་ཚོན་ཁྲ་སྔོན་པོ་རང་འཇགས་ཚོན་ཁྲ་སྔོན་པོ་བཏང་ཡིན་ད། སྔོན་པོ། དེའི་རྗེས་ཀྱི་རི་མོ་འདི་ཚོན་ཁྲ་གཞན་པ་བཏང་ཡིན། དེའི་རྗེས་ཀྱི་རི་མོ་འདི་འདི་ཡིན་ད། འདི་སྒོར་སྒོར་འདི་བྲིས། སྒོར་སྒོར་འདི་ལ་ཚོན་ཁྲ་མ་འདྲ་བ་བཞི་བཏང་ཡ་ཡོད་ད། ཚོན་ཁྲ་མ་འདྲ་བ་ལ་བཞི་བཏང་ཡ་ཡོད་རེད། ཚོན་ཁྲ་མ་འདྲ་བ་བཞི་བཏང་གི་ཡིན་ད། སྒོར་སྒོར་འདི་ལ། དེའི་བྱས། དེའི་རྗེས་ཀྱི་ཚོན་ཁྲ་ཡང་རི་མོ་གཅིག་ཡོད་ད། རི་མོ་གཅིག་དེ་སྒོར་སྒོར་སྒོར་རྐྱང་གཅིག་ཡོད། སྒོར་སྒོར་སྒོར་རྐྱང་། སྒོར་སྒོར་སྒོར་རྐྱང་དེ་ལ་ནང་ལོགས་སྟོང་པ་བཞག་གི་ཡིན་ད། རི་མོ་ཁ་ཤས་ཅིག་ཡོད་པ་བྱས་ནི་སོ་སོ་སོ་ཚོན་ཁྲ་བཏང་གི་ཡིན་ད། ཨ་ཡ། ད་དེ་ལ་གི། སོ་སོ་ལ་ཚོན་ཁྲ་ཡོད་རེད་བ། སློབ་ཕྲུག་ཆ་ཚང་ལ་ཚོན་ཁྲ་ཡོད་རེད་བ། ཡོད་རེད། ཡོད་རེད་བ། ཀ་ལར་སི་ཡོད་བ། དང་པོ་འདི་ལ་ཚོན་ཁྲ་འདི་བཏང་ཨ། འདི་ལ་ཚོན་ཁྲ་འདི་བཏང་ཨ་ཡིན་ད། རི་མོ་འདི་ལ། རི་མོ་འདི་ལ་ཚོན་ཁྲ་སྔོན་པོ་རང་འཇགས་བཏང་ཨ་ཡིན་ད། རི་མོ་གྲུ་བཞི་འདི་ལ། རི་མོ་འདི་ལ་ཚོན་ཁྲ་འདི་བཏང་གི་ཡིན་ད། ཚོན་ཁྲ་སེར་པོ་བཏང་ཨ། དེ་ལ་གི་དེ་ལ་རྟགས་བརྒྱབ་ནས་བཞག་གི་ཡིན་ད། རི་མོ་འདི་ལ་ཚོན་ཁྲ་འདི་བཏང་ཨ། དམར་པོ། སྐར་མ་གཅིག་ཞིག་འདི་ལ་ལྗང་གུ་བཏང་། དེ་ལ་སེར་པོ་བཏང་གི་ཡིན་ད། སྐར་མ་དེ་ལ། སེར་པོ། དེ་ནས་དེ་ལ་པིང་བཏང་ཡིན་ད། པིང་། དེ་རྗེས་ལ་དེ་ལ་སྔོན་པོ་བཏང་གི་ཡིན་ད། དེ་ལ་ལྗང་གུ་བཏང་གི་ཡིན་ད། དེ་ལ་དམར་པོ་བཏང་གི་ཡིན་ད། འདུག་སེ་བྱས་ནས་ཨ་ནི་སོ་སོ་སོ་རི་མོ་བྲིས་ཚར་སོང་ན་ཚོན་ཁྲ་བཏང་། ཨ་ནི་རྒན་ལགས་སྟོན་གི་སྟོན་གི་སྟོན་གི་བྱེད་ཨ། མགྱོགས་པོ་ཡིན་ད། མགྱོགས་པོ་མགྱོགས་པོ། ཚོན་ཁྲ་བཏང་རི་མོ་བྲིས་ཚང་མ་ཚར་སོང་ན། མགྱོགས་པོ་མགྱོགས་པོ་ཚར་སོང་ན་རྒན་ལགས་ལ་སྟོན་ཡིན་ད། རྒན་ལགས་ལ་སྟོན་རྗེས་ག་རེ་བྱེད་རེད། རྒན་ལགས། ངེད་ཀྱིས་རི་མོ་འདི་ལ་ཚོན་ཁྲ་འདི་བཏང་ཡོད། ཚོན་ཁྲ་གི་མིང་ལབ་ཡ་ཡིན་ད། སློབ་ཕྲུག་རེ་རེ་བྱས་ནས། འདི་ཁྱེད་ལ་སོ། འདི་འདི་ཁྱེད། What did you do? What did you just do? དཔེ་ཆ་བཞག་ན། རི་མོ་འདི་ལ་ཚོན་ཁྲ་ག་འདྲས་བཏང་ཡ་རེད། རི་མོ་འདི་ལ་ཚོན་ཁྲ་འདུག་སེ་བཏང་ཡ་རེད་ད་དེ། འདུག་སེ་དེ་ལ་དམར་པོ་བཏང་འདུག་ཨ། རྒན་ལགས་ཀྱིས། དམར་པོ་འདུག་སེ་དམར་པོ་བཏང་ཡ་རེད། འདུག་སེ་དམར་པོ་བཏང་། དེ་རྗེས་ལ། འདི་ལ་ག་རེ་བཏང་རེད། སྔོན་པོ། འདི་ག་ལ་སོ་འདི། ཡ། སྔོན་པོ། ཡ་མ་མ། འདི་ག་རེ་རེད། མ་མ། Red one. སེར་སྐྱ། Red one. འདི་འདི་ར། སེར་སྐྱ། དམར་པོ་དམར་པོ་དམར་པོ། དམར་པོ། ཨོ། བསྟན་འཛིན། ཡོན་ཏན་ཧའིམ། ཡོན་ཏན་ཧའིམ་འདི་དམར་པོ་རེད་ད། འདི་དམར་པོ་དང་ཨ། འདི་ལ་དམར་པོ། འདི་ར་ཏྲ། ཨོ་བསྟན་འཛིན་ཆོས་བཟང་ལགས་དཔེ་ཡག་པོ། བསྟན་འཛིན་ཆོས་བཟང་མགྱོགས་པོ་དཔེ་འདུག་ད། བསྟན་འཛིན་ཆོས་བཟང་དཔེ་མགྱོགས་པོ་འདུག་མགྱོགས་པོ་ཚར་འདུག་ཨ། བསྟན་འཛིན་ཆོས་བཟང་ལགས་དཔེ་ཡག་པོ། You're supposed to do this red. བསྟན་འཛིན་ཆོས་བཟང་དཔེ་ཡག་པོ། ད་བསྟན་འཛིན་ཆོས་བཟང་རྒན་ལགས་ཀྱིས་སྐད་ཆ་ཅིག་དྲི་གི་ཡིན་ད། སློབ་ཕྲུག་རེ་རེ་བྱས་ནས་སོ་སོ་སོ་གི་ཚོན་ཁྲ་བཏང་རྒྱུ་དེ་རྒན་ལགས་ཀྱིས་སྐད་ཆ་དྲི་གི་ཡིན་ད། ཚོན་ཁྲ་དེ་མིང་ག་རེ་རེད་སྐད་ཆ་དྲི་གི་ཡིན་ད། བསྟན་འཛིན་ཆོས་བཟང་ལགས། བསྟན་འཛིན་ཆོས་བཟང་ལགས་ཁྱེད་རང་གིས་སྐར་མ་ལ་ཚོན་ཁྲ་ག་རེ་བཏང་ཡོད། སྐར་མ། འདི། དེ་ལ་ཚོན་ཁྲ་ག་རེ་བཏང་ཡོད། འདི་ལ། འདི། Color. Color pink. འདི་ལ་ཚོན་ཁྲ་ག་རེ་བཏང་ཡོད། བསྟན་འཛིན་ཆོས་བཟང་ལགས། Red. Blue. Green. བསྟན་འཛིན་ཆོས་བཟང་སྟོན་དང་། རྒན་ལགས་རི་མོ་སྟོན་དང་། གཅིག་སྟོན་དང་། རི་མོ་འདི་གི་ཚོན་ཁྲ་ག་རེ་རེད། ཨིན་ཇིའི་ཐོག་ལ་ག་རེ་རེད། ཚོན་ཁྲ་ག་རེ་རེད་ཨིན་ཇིའི་ཐོག་ལ། ཡེ་ལོ་རེད་བ། ཡེ་ལོ་རེད་བ། འདི་སི་ཊར་རེད་བ། སི་ཊར་འདི། སི་ཊར་འདི་ཡེ་ལོ་ཀ་ལར་བཏང་རེད་བ། རྒན་ལགས་ཀྱིས་སྔོན་ལ། ཨ་ནི་བོད་སྐད་ཐོག་ནས་ཡེ་ལོ་ལ་ག་རེ་ལབ་ཀྱི་རེད། བསྟན་འཛིན་ཆོས་བཟང་ལགས། སེར་པོ། རེད་པས། སེར་པོ། སེར་པོ། ས་འགྲེང་བུ། ད་ང་ཚོ་འདི་བྱས་རེད་པ། ཡི་དོ་བྱས། ས་འགྲེང་བུ། སེ་ར་སེར། ས་འགྲེང་བུ་སེ་ར་སེར། པ་ན་རོ་པོ། སེར་པོ། སེར་པོ། བསྟན་འཛིན་ཆོས་བཟང་ལགས། ཁྱེད་རང་གི་རི་མོ་འདི་ལ་ཚོན་ཁྲ་གཏོང་རྒྱུ་འདི་སེར་པོ་རེད་ད། སེར་པོ། ཤེས་པ་བྱེད་ཨ། ཚོན་ཁྲ་མིང་ཤེས་པ་བྱེད་ཨ། སེར་པོ། འདི། ཨ་ཡ། ཚོན་ཁྲ་གཏོང་གི་ཡོད་པ། གཏོང་གི་ཡོད་པ། དང་པོ་འདི་བྱས། འདི་ག་རེ། འདི་བྱས། གཉིས་པ་དེ་ལ་སྔོན་པོ་རང་འཇགས་བྱས། དེ་ལ་ག་རེ་བཏང་ཡ་རེད། དེ་ལ་སེར་པོ་བྱས། དེ་ལ་ལྗང་གུ་བྱས། དེ་ལ་འདུག་སེ་བྱས་ནས་ཚོན་ཁྲ་འདུག་སེ་བཏང་ཡ་ཡིན་ད། ཨ་ཡ། ཚོན་ཁྲ་སོ་སོ་སོ་མིང་ལབ་ཡ་བྱས། བསྟན་འཛིན་ཆོས་བཟང་ཚར་བ་བྱས། དེ་ནས་ཚར་གཉིས་སུ་ཡོད། ཀུན་དགའ་ལགས་ཚར་སོང་བ། ཡིན་ད་ཀུན་དགའ་ལགས། ཚོན་ཁྲ་འདི་ག་རེ་རེད། ཀུན་དགའ་ཚར་ཤག་རྒན་ལགས་མཐོང་སོང་། ཨ་ཡ་རྒན་ལགས་མཐོང་སོང་། ཀུན་དགའ་ལགས་ཁྱེད་རང་གིས་རི་མོ་འདི་ལ་ཚོན་ཁྲ་ག་རེ་བཏང་ཡོད། འདི། ཨོ་ཀེ། ཀུན་དགའ་ལགས། རི་མོ་འདི་ལ་ཚོན་ཁྲ་ག་རེ་བཏང་ཡོད། ཀུན་དགའ་ཁྱེད་རང་གི་སྟོད་ཐུང་ཚོན་ཁྲ་ག་རེ་རེད། ཚོན་ཁྲ་ག་རེ་རེད། སྟོད་ཐུང་། ཀུན་དགའ་ཁྱེད་རང་གི་སྟོད་ཐུང་ཚོན་ཁྲ་ག་རེ་རེད། ཀུན་དགའ་རྒན་ལགས་ཀྱི་སྐད་ཆ་གོ་གི་འདུག་ཨ། སྐད་གོ་གི་འདུག་ཨ། ཀུན་དགའ་ནེཊ་འགག་གི་ཡོད་ས་རེད་པས། ཀུན་དགའ་གི་ནེ་ཊི་ཝརཀ་ཡག་པོ་ཞེ་དྲག་མེད་པ་འདྲ་ཕལ་ཆེར། ཨོ་ཡ། བསྟན་འཛིན་ཡིད་འོང་ལགས་ཡིན་ད། བསྟན་འཛིན་ཡིད་འོང་ལགས། དེ་ལ་ཚོན་ཁྲ་དེ་ཚོན་ཁྲ་ག་རེ་བཏང་ཡིན། ཚོན་ཁྲ་མིང་ལབ་ཡ་ཡིན་ད། མིང་ལབ་ཨ། མིང་བོད་སྐད་ཐོག་ནས་ལབ་ཨ། བསྟན་འཛིན་ཡིད་འོང་ལགས། དེ་ལ་ཚོན་ཁྲ་ག་རེ་བཏང་ཡིན། ཚོན་ཁྲ་བླུ། བླུ་རེད་ད། ཡ། ཌཱརཀ་བླུ་རེད། དེ་ལ་ཚོན་ཁྲ་ག་རེ་བཏང་ཡིན། བསྟན་འཛིན་ཡིད་འོང་ལགས། དམར་པོ། ཨོ་དམར་པོ། དཔེ་ཡག་པོ། དམར་པོ་བཏང་ཡིན། དམར་པོ་བཏང་ཡིན། དཔེ་ཡག་པོ། དེ་རྗེས་ལ། ཨོ་ཀུན་དགའ་ལགས། ཀུན་དགའ་ལགས་ཁྱེད་རང་གིས་ཚོན་ཁྲ་འདི་གི་མིང་འདི་ལབ་དང་། འདི་ཚོན་ཁྲ་དེ་ག་རེ་རེད། སྔོན་པོ། དཔེ་ཡག་པོ། སྔོན་པོ། ཁྱེད་རང་གི་སྟོད་ཐུང་ཚོན་ཁྲ་སྔོན་པོ་རེད་བ། ཨོ་ཡ། དེའི་རྗེས་ལ་བསྟན་འཛིན་བསོད་བདེ་ལགས། བསྟན་འཛིན་བསོད་བདེ་ལགས་ཁྱེད་རང་ག་པར་སླེབས། ཆུང་བ་ལ་ཨ་ཙི་སྒོ་ང་འགྲོ། ཆུ་མོ། ཨོ་ཀེ། ཨོ་ཀེ། འདི་ཁོ་རོ་ཐ་ར། བསྟན་འཛིན་བསོད་བདེ་ལགས་འདི་གི་ཚོན་ཁྲ་ག་རེ་བཏང་ཡིན། འདི་ཚོན་ཁྲ་འདི་མིང་ག་རེ་རེད། དེ། དེ། ཀུན་དགའ་འགྲིག་སོང་། ཀུན་དགའ་ལགས་འགྲིག་སོང་། དཔེ་ཡག་པོ། ཐུགས་རྗེ་གནང་། དཔེ་ཡག་པོ་བྲིས་ཤག་འདི། བསྟན་འཛིན་བསོད་བདེ་དཔེ་ཡག་པོ། ལྗང་གུ་རེད། མ་མ། ཡིན་ད། ཡོན་ཏན་ཧའི། ཡོན་ཏན་ཧའི། འདི་གི་སི་ཊར་ཀ་ལར་འདི་སྐར་མ་སི་ཊར་ལབ་ཀྱི་རེད་བ། སྐར་མ་ལ་སི་ཊར་རེད་བ། སི་ཊར་འདི་ཀ་ལར་ག་རེ་རེད། སེར་པོ། ཨོ་དཔེ་ཡག་པོ། སེར་པོ། སི་ཊར་ལ་སྐར་མ་རེད་བ། འདི་གཅིག་ལ་བསྟན་འཛིན་དར་རྒྱས་ལགས་ཡིན་ད། མགྱོགས་པོ་མགྱོགས་པོ། བསྟན་འཛིན་དར་རྒྱས་ལགས། འདི་ཚོན་ཁྲ་ག་རེ་བཏང་ཡིན། འདི་ཚོན་ཁྲ་ག་རེ་བཏང་ཡིན། རི་མོ་སྟོན་དང་། རི་མོ་སྟོན་དང་། རི་མོ། ཁྱེད་རང་བྲིས་ཆོག་ཁྱེད་རང་གིས་བྲིས་ཆོག་རི་མོ་ཡར་སྟོན། རྒན་ལགས་སྟོན། སློབ་ཕྲུག་ཆ་ཚང་སོ་སོ་སོ་གིས་བྲིས་ཚར་ཆོག་རི་མོ་སྟོན་དང་། རི་མོ་ག་པར་སླེབས་ཡོད་ནའི་གལ་ཡོད་མ་རེད། རྒན་ལགས་ང་གཅིག་སྟོན་ཨ། རྒན་ལགས་གཅིག་སྟོན། ཨོ་ཡ། བསྟན་འཛིན་བསོད་བདེ་ལགས་འགྲིག་ཆོས་བཟང་ཚར་བ་བྱས། བསྟན་འཛིན་ཡིད་འོང་ཚར་བ་བྱས། བསྟན་འཛིན་ལྷ་མཛེས། ཀུན་དགའ་ལགས་ཚར་བ་བྱས། ཡོན་ཏན་ཧའིམ། ཨོ་ཡོན་ཏན་ཧའིམ་དཔེ་ཡག་པོ་བྲིས་ཤག་ཨོ་ཡ། ཝེ་རི་གུཌ། རྒན་ལགས་དགོངས་དག་ང་ཞིག་དགོངས་དག་རྒན་ལགས་དགོངས་དག་ང་མ་བྲིས་སོང་། ཨོ་བསྟན་འཛིན་ལྷ་མཛེས་ལགས། ཨོ་འཕྲིན་ལས་བསམ་གྲུབ་ལགས་དཔེ་ཡག་པོ་བྲིས་ཤག་ཐུགས་རྗེ་གནང་། བསྟན་འཛིན་ལྷ་མཛེས་འགྲིག་སོང་། བསྟན་འཛིན་ལྷ་མཛེས་ཚོན་ཁྲ་བཏང་གི་ཡོད་ཨ། ཨ་ཡ། དེ་རྗེས་ལ་འཕྲིན་ལས་བསམ་གྲུབ་ཚར་བ་བྱས། རྒན་ལགས་དགོངས་དག་བསྟན་འཛིན་དར་རྒྱས་ལགས་གལ་ཆེན་མ་རེད། བྲིས་ཨ། མགྱོགས་པོ་མགྱོགས་པོ་བྲིས་ཨ། ཨ་ཡ། བསྟན་འཛིན་དར་རྒྱས་ལགས་ཁྱེད་རང་མ་ཚར་བ་ཡིན་ན་གལ་ཆེ་གི་མ་རེད། ད་ད་ལྟ་ང་ཚོ་འདིའི་འོག་དེ་ནས་མར་འགྲོ་གི་ཡིན་ད། ད་ལྟ་དུས་ཚོད་ཞེ་དྲག་མི་འདུག་ཀུན་དགའ་ལགས་ཐུགས་རྗེ་གནང་། དཔེ་ཡག་པོ། ཀུན་དགའ་དཔེ་ཡག་པོ། ཐུགས་རྗེ་གནང་། Very good. བསྟན་འཛིན་དར་རྒྱས་ལགས། བསྟན་འཛིན་དར་རྒྱས་ལགས་གལ་ཆེ་གི་མ་རེད། རྒན་ལགས་ཀྱིས་ཚོན་ཁྲ་ཁ་ཤས་མིང་སྐད་ཆ་དྲིས། བསྟན་འཛིན་དར་རྒྱས་ལགས་ཁྱེད་རང་གིས་ཤེས་ཀྱི་འདུག་ལྟ་ཨ། བསྟན་འཛིན་དར་རྒྱས་ལགས། The yellow one. ག་རེ་རེད། འདི་རེད། ཚོན་ཁྲ་ག་རེ་རེད། འདི་ཚོན་ཁྲ་ག་རེ་རེད། དམར་པོ། དམར་པོ། དཔེ་ཡག་པོ། དེ་ནས་བསྟན་འཛིན་དར་རྒྱས་ལགས། འདི་ཚོན་ཁྲ་ག་རེ་རེད། འདི་གསུམ་པ། ཡ། ཨ་ཡ་ལྗང་ཁུ། བསྟན་འཛིན་དར་རྒྱས་ལགས། ང་ཧི་སེ་ངུ་མ་རི་དོ། ཁྱེད་རང་གི་ནེཊ་ཡག་པོ་མི་འདུག་ཁྱེད་རང་ནེཊ་ཡག་པོ་མི་འདུག་འདི་གི་འགག་གི་འདུག་ཁྱེད་རང་འགག་གི་འདུག་གལ་ཆེ་གི་མ་རེད། གཞུག་གུ་བསྟན་འཛིན་དར་རྒྱས་ལགས་ཁྱེད་རང་གིས་རི་མོ་བྲིས་བྱས་རྒན་ལགས་ལ་ཚུར་བཏང་ཤོག་ཨ། རྒན་ལགས་ལ་བཏང་ཨ། རྗེས་ལ་རི་མོ་བྲིས་ཚོན་ཁྲ་བཏང་། རྒན་ལགས་ལ་ཚུར་བཏང་ཨ། ད་ལྟ་ཁྱེད་རང་ནེཊ་ཡག་པོ་མི་འདུག་ཨ་ཡ། ཧ་ཁ། ཨ་ཡ་ད་ཡིན་ད། དེ་རྗེས་ལ་ང་ཚོ་སློབ་ཕྲུག་རེ་རེ་བྱས་ནས་མགྱོགས་པོ་མགྱོགས་པོ་གཅིག་འགྲོ་གི་ཡིན་ད། སྐད་ཆ་དྲིས་ཡས་དེ། ཨ་ཡ། བསྟན་འཛིན་ཆོས་བཟང་ལགས་དེ་ག་རེ་རེད་དོ། ཁ། ཁ། ཨོ་ད་སློབ་ཕྲུག་ཚང་མ་མཉམ་དུ་ལབ་ཤོག་ཨ། དེ་ག་རེ་རེད། ཁ། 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 ཨ་ཡ་དཔེ་ཡག་པོ་ཁ་བྱས། དེ་རྗེས་ལ་སེམས་ཅན་དེ་ཚོའི་མིང་ག་རེ་རེད། ཉ། ཉ། ཉ་རེད་པས། དེ་ཉ་རེད་པས། དེ་ཚོ་ཉ་རེད་པས། ངང་པ། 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 དཔེ་ཡག་པོ། ངང་པ། ཀ་ཁ་ག་ང་། ང་རེད་པ། ཀ་ཁ་ག་ང་། ང་ང་ངང་པ་ངང་པ། ཨ་ཡ། དེའི་རྗེས་ལ་འདི་ག་རེ་རེད། བྱ། བྱ། དཔེ་ཡག་པོ། ཆོས་བཟང་ལགས་དཔེ་ཡག་པོ། བྱ། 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 ཨ་ཡ་དེའི་རྗེས་ལ་འདི། ཉ། ད་གཞི་ནས་འདི་ག་རེ་རེད། ཉ། འདི་ཚོ་ཉ་རེད་པ། ཉ། ཅ་ཆ་ཇ་ཉ། ཉ། སེམས་ཅན་འདི་ཚོ་ཉ་བྱས། དེའི་རྗེས་ལ། རྟ། རྟ། ཨོ་རྟ། དཔེ་ཡག་པོ། རྟ། ཏ་ཐ་ད་ན་རྟ། རྟ། ར་ཏ་བཏགས་རྟ། དེ་ནས་འདི། ནག་པ། ཏ་ཐ་ད་ན། ན། ནག་པ། ནག་པ། ནད་པ། ན་ད་ནད། ན་ད་ནད་པ། ནད་པ། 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 དཔེ་ཡག་པོ། དེའི་རྗེས་ལ། པ་ཕ། ཨ་མ། པ་ཕ། ཕ་མ། ཨོ་སུ་རེད་སུ་རེད། སུ་རེད། ཕྱག་བརྐྱངས་དང་བསྟན་འཛིན་བསོད་བདེ་ཡིན་པ་རེད། རེད་པ། བསྟན་འཛིན་བསོད་བདེ་ལགས། པ་ཕ། ཨ་མ། ཕ་མ་རེད་པ། ཕ་མ། ཕ་མ། འདི་ཕ་རེད་པ། འདི་ཕ། འདི་མ་རེད་པ། ཁོ་གཉིས་གཉིས་མཉམ་དུ་ཡོད་རེད་པ། པ་ཕ་དང་ཨ་མ་མཉམ་དུ་ཡོད་ཙང་ཕ་མ་ཟེར་གྱི་རེད་པ། པ་ཕ་དང་ཨ་མ་གཉིས་ཀ་ལ་ཕ་མ། འདི་ཕ་བྱས། འདི་མ། ཨ་ནི་འདི་ཅོ་ཅོ། འདི་ཅོ་ཆུང་བ་རེད་པ། ཨ་ཡ། དེའི་རྗེས་ལ་འདི། མེ། བསྟན་འཛིན་ཆོས་སྐྱོང་ལགས་དཔེ་ཡག་པོ། མེ། མ་འགྲེང་བུ་མེ། མ་འགྲེང་བུ་མེ། ཨ་ཡ། ད་ཁ་སང་ང་ཚོ་ག་པར་སླེབས་ཡོད། གྲལ་ག་པར་སླེབས་ཡོད། ཀ་ཁ། ཁ་སང་ང་ཚོ་གྲལ་ག་པར་སླེབས་ཡོད། ཅ་ཆ་ཇ་ཉ། ཁ་སང་ང་ཚོ་འདི་ནས་བྱས་ནས་འདི་བར་དུ་བྲིས་ཚར་ཡིན་པ། བྲིས་ཚར་བ། ད་དེ་རིང་ང་ཚོ་དེ་ནས་མར་བྲིས་ཡ་ཡིན་ད། མཐའ་མ་དེ་བྲིས་ཡ་ཡིན་ད། མགྱོགས་པོ་མགྱོགས་པོ་མགྱོགས་པོ་མགྱོགས་པོ། མགྱོགས་པོ་མགྱོགས་པོ། འགོ་བཙུགས་ཡ་ཡིན་ད། བྲིས་ཨ། བྲིས་དེབ་ལ་བྲིས་ཨ། མ་ཚང་བ་དེ་བྲིས་ཨ། ཙ་ནས་འགོ་བཙུགས་རེད་པ། ཙ་རེད་པ་དེ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཚར་བ། ད་དེ་རིང་ཡི་གེ་ཙ་ནས་འགོ་བཙུགས་རེད་པ། ཙ་རྗེས་ལ་ཡི་གེ་གཉིས་ཚང་མི་འདུག་ཨ། ཚང་མེད་པ་དེ་སོ་སོས་བྲིས་ཡ་རེད་པ། བྲིས་ཨ། ཀློག་གི་ཀློག་གི་ཀློག་གི་བྲིས་ཡ་ཡིན་ད། བསྟན་འཛིན་དར་རྒྱས་ལགས་ཁྱེད་རང་གིས་རི་མོ་བྲིས་ཡ་དེ་ད་ལྟ་བྲིས་མི་འདུག་ཁྱེད་རང་འདི་བྲིས་ཨ། དེ་ཚོ་བྲིས་ཡ་མི་འདུག་ཨ། ང་རི་མོ་བྲིས་མེད། རྒན་ལགས་ང་རི་མོ་བྲིས་མེད། རི་མོ་ད་ལྟ་བྲིས་མ་རེད། རི་མོ་རྗེས་ལ་བྲིས། ཨ་ནི་ང་རྒན་ལགས་ཤེས། རྒན་ལགས་ལ་བསྐུར་ཤོག་ཨ། རྗེས་ལ་བསྐུར་ན་འགྲིག་གི་རེད། བསྟན་འཛིན་དར་རྒྱས་ལགས་ཁྱེད་རང་གིས་རི་མོ་རྗེས་ལ་ཚུར་རྒན་ལགས་ལ་བསྐུར་ན་འགྲིག་གི་རེད། ད་ལྟ་རི་མོ་བྲིས་མི་དགོས། ང་ཨ་ཕ་ལ་བསྐུར་ཤེས་མ་རེད། ཨ་ཕ་ལ་བསྐུར་ད་ལབ་ཨ། རྒན་ལགས་ལ་དེའི་པར་དེ་བསྐུར་རོགས་བྱེད་ལབ་ཨ། ང་རི་མོ་ཚར་ཡོད། ཨ་ནི་གལ་ཆེ་གི་མ་རེད། རྗེས་མ་བདུན་ཕྲག་ལ་བསྟན་འཛིན་དར་རྒྱས་ཁྱེད་རང་གིས་རི་མོ་བྲིས་ཚོན་ཁྲ་བཏང་བྲིས་དེབ་ཡག་པོ་བྱས་ནས་ཉར་ཏེ་ཨ། རྗེས་མ་བདུན་ཕྲག་ང་ཚོ་འཛིན་གྲྭ་ཚོགས་ཀྱི་རེད་བ། ཨ་ནི་བསྟན་འཛིན་དར་རྒྱས་ལགས་ཁྱེད་རང་གིས་རི་མོ་རྒན་ལགས་ལ་ཁ་ཐུག་སྟོན་ན་འགྲིག་གི་རེད། ལོ། ཨ་ཡ་རྗེས་ལ་སྟོན་ཨ། གལ་ཆེ་གི་མ་རེད། ད་ད་ལྟ་ང་ཚོ་འདི་བྲིས་ཨ། ཙ་ཚ་ཙ་བ། ཡི་གེ་མ་ཚང་བ་དེ་སོ་སོས་ཤེས་ཀྱི་རེད་བ། ཤེས་པ་བྱས། མ་ཤེས་ན་ཀ་ཁ་ག་ང་སྐྱོར་ནས་དེའི་རྗེས་ལ་ག་རེ་རེད། ཞ་རྗེས་ལ་ག་རེ་རེད། ཞ་རྗེས་ལ་ཟ། ཟ། ཞ་རྗེས་ལ་ཟ། ཟ་ག་འདྲ་བྲིས་རེད། ཞ་ཟ། ཞ་ཟ་རྗེས་ལ་དེ་ལ་ཚེག་དུམ། དེ་ལ་ཚེག་དུམ་རྒྱག་དགོས་རེད་བ། ཚེག་དུམ་ག་འདྲ་ཞིག་རྒྱག་འདུག་རིང་པོ་ཅིག་རྒྱག་འདུག་བ། རིང་པོ་དེ་མ་རྒྱག་པ་བྱས་ནས་འདུག་སེ་ཅིག་བྲིས་བཞག་ནའི་འགྲིག་གི་རེད། འདུག་སེ། ཞ་ཟ། དེ་རྗེས་ལ་ག་རེ་རེད། འ། ཞ་ཟ་འ། འ་དེ། དེ་འདྲ་ཅིག་ཡིན་གྱི་བ། ཞ་ཟ་འ། ཨ་ནི། ཡ། ཞ་ཟ་འ་ཡ། འ་ཡ། ཞ་ཟ་འ་ཡ། ཚར་སོང་ན་ང་ཚོ་སློབ་ཕྲུག་རེ་རེ་བྱས་ནས་ཀ་ནས་བྱས་ནས་དེ་ནས་བྱས་ནས་ཀ་ནས་བྱས་ནས་ག་ཚོད་བར་དུ་སྐྱོར་ཡ་ཡིན་ཟེར་ན། སློབ་ཕྲུག་རེ་རེ་བྱས་ནས་ཀ་ནས་བྱས་ནས་དེ་བར་དུ་སྐྱོར་ཡ་ཡིན་ད། དེ་བར་དུ་ཐེངས་མ་གཅིག་སྐྱོར་ཡ་ཡིན་ད། ཐེངས་མ་གཅིག་སྐྱོར་ཡ་ཡིན་ད། ཁ་ནས་ཀློག་ཡ་ཡིན་ད། ཀ་ཁ་ག་ང་ཅ་ཆ་ཇ་ཉ་འདུག་སེ་ཀློག་ཡ་ཡིན་ད། ར་ལ་ལ་ཤ་ཤ་ཤ། ར་ལ་ཤ་ས། ཧ་ཨ། ཧ་ཨ། གསལ་བྱེད་30་ཁ་སང་སྦྱངས་ཚར་བ། ད་དེ་དཀྱིལ་མ་ལ་ང་ཚོ་སྟོང་པ་བཞག་ནས་སོ་སོ་དྲན་པ་གསོ་གི་འདུག་བྲིས་ཤེས་ཀྱི་འདུག་ལྟ་ཡ་རེད་བ། དེ་ཡང་ཁ་ནས་ཀློག་དུས་ཀློག་ཤེས་ཀྱི་འདུག་མི་འདུག་ལྟ་ཡ་རེད་བ།